ད་ད་ལོ་ཟེར་མཚོན་ན་ང་ཚོ་བོད་གི་ལོ་སར་ཡེ་དུས་ཤ་མར་ཐུད་གསུམ་ར་འབྲས་མར་ཁུ་གྲོ་མ་མར་ཁུ་ཧ་ལས་པའི་ལུས་སེམས་འཕྲོད་ནི་དེ་མོ་གི་ཟ་མ་ཡག་པ་ཡོད་ནི་རེད། ད་སྐབས་ད་ཞ་ཡི་ཆི་གི་རྒྱུ་མ་སྒོ་གི་ད་འཐེན་རྒྱུ་ཟིག་གི་ཅིག་ཁ་ས་མ་ལབ་གི་རིགས་ད་ཅིག་མཐོང་རྒྱུ། དཀར་སེར་དམར་ལྗང་འདི་མོ་གི་རིགས་ཤིག་ག་དར་སོང་འདུག་གི། ད་ང་ཚོའི་ལུས་སེམས་གཉིས་ཀ་འཕྲོད་བསྟེན་མེད་ན་འདི་མོ་ཆགས་བསྡད་ཡོད་ནི་རེད། བོད་གི་ནང་ན་ཨ་ཟུག་ནད་པ་མང་ཟིག་ད་ཡིན་ས་གོ། ཡིན་ས་ཡིན་ས། ད་ཡུལ་ཚོ་ད་སྒོམ་དོ་ན་རྒྱ་ངན་ཅིག་གི་ཤ་འདྲ་ད་ན། ཐོང་གི་ནག་གི་མ་འདྲ་འདི་མོ་འདྲ་མི་འདྲ་བཙོང་ཁྱོང་སྟེར་གི་ཡོང་འདྲ། ཕ་མ་ཞིག་གིས་ངས་བལྟས་ན་འདི་ཆ་སློབ་གསོ་རྒྱག་དགོས་བསམ་གི། དེ་མ་ཚད་གི་དགེ་རྒན་ཞིག་ག་ད་དབང་གིན་ཡོད་གི་བསམ་གི། སློབ་གསོ་མ་བརྒྱབ་ན་རྗེས་མ་འདི་ནད་བཅོས་ཐབས་མེད་ནི་ཟིག་གི་འགྱུར་འགྱོ་རྒྱུ་100%ཡིན་རྒྱུ་རེད་བསམ་གི། དེའི་ཕྱོགས་ནས་ཁྱེད་རྣམ་པ་ཅིག་ག་བསམ་ཚུལ་ཆི་ཟིག་ཨ། ཡ་ཉར་རྒན་ཁ་ཁྱོའི་བསམ་ཚུལ་ཟིག་ཤོད་ད། ངས་བལྟས་ན་དུག་རྫས་རྐྱང་རྐྱང་བཙོང་གི་འདུག་ནི་འདི་ཆ་རྫ་ཞིག་ཧ་རེ་ཧ་བཏང་ན་འགྲིག་གདའོ། ཁྱོད་བཟླས་ན་འདོ་བ་རྟ་ཡིན། སྐུ་ལྟ་ན་གཡང་མོ་ལུག་ཡིན། ང་འཐད་པ་ཡིན། ཡ་ངོ་ཚེ་ཁྱོད་འཐད་པ་ཡིན། ད་ང་མི་ཐུབ་རྒྱུ་ལྕགས་མོ་ཟིག་ཅི་མེད་ཀྱི་ན་ཚོང་རྒྱག་གི་འཇོག་ལུར་དགོས་ད་དུག་རྫས་བཙོང་དུས་དུར་གི་ཐང་ག་ས། ཡ་ཉི་དང་རྒྱུ། ཁྱོད་རྒྱ་ངན་ཆ་ད་ནི་ཤི་ཁ་ནང་ལོག་ཡེ་བསམ་ནི་མིན་ན་དབུགས་འདྲ་ཟིག་དེར་ཁས་ལེན་ནས་འགྱོ། ཡ་འགྱོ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 ། ཡ། དེ་རིང་ནས་བཟུང་སྟེ་ངས་ཤིག་མཐོང་རྒྱུ་མི་དང་ཤ་འདྲ་མི་ཟ་རྒྱུ། སུས་ཟོས་ན་ཁྱི་རུ་ཡོད། 快手，拥抱每一种生活。